ཁྱེད་རྣམས་སྐུ་ཁམས་བཟང་། དེ་རིང་སྤྱི་ལོ་2023ལོའི་ཟླ་བ་10པའི་ཚེས་9གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཨི་ཟི་རལ་དང་ཕ་ལི་སི་ཐན་གྱི་གནས་ཚུལ་གསར་ཤོས་དེ་ལ། དེ་རིང་གཟའ་ཟླ་བའི་ཉིན་མོ་ཨི་ཟི་རལ་གྱི་དམག་དཔུང་གིས་གྷ་ཟ་ལུང་གཤོང་དང་ཐག་ཉེ་བའི་གཏོར་རྒོལ་བྱུང་ས་དེ་ས་གནས་ཡོངས་སུ་སྟངས་འཛིན་བྱེད་ཐུབ་ཡོད་པའི་གནས་ཚུལ་ཐོན་ཡོད་པར་མ་ཟད། ཧ་མ་སི་འཇིགས་སྐུལ་ཚོགས་པས་གཏོར་རྒོལ་བྱས་པ་དེ་ལ་ཡ་ལན་སློག་ཆེད། ཁ་སང་གཟའ་ཉི་མའི་ཉིན་མོ་ཨི་ཟི་རལ་གྱིས་དམག་རྒྱག་རྒྱུ་ཡིན་ཞེས་གསལ་བསྒྲགས་སྤེལ་འདུག། དེ་རིང་གྷ་ཟ་ལུང་གཤོང་གི་རྣམ་པ་ནི་མཁའ་དབྱིངས་སུ་འཕུར་མདའ་བརྒྱབ་པའི་དུ་སྤྲིན་འཐིབས་ནས་བསྡད་ཡོད་པ་རེད། ཨི་ཟི་རལ་གྱི་དམག་དཔུང་གིས་མགྲིན་ཚབ་པས་བཤད་པ་ཡིན་ན། གཟའ་སྤེན་པའི་ཉིན་མོ་ཧ་མ་སི་འཇིགས་སྐུལ་ཚོགས་པ་མི་1000ཙམ་གྱིས་གློ་བུར་དུ་གཏོར་རྒོལ་བྱས་ཏེ། མི་སེར་དཀྱུས་མ་700ལྷག་བསད་ཡོད་པ་དང་། 2100ལྷག་རྨས་ཡོད་པར་བཤད་འདུག། ཧ་མ་སི་ཡིས་ད་དུང་ཨི་ཟི་རལ་གྱི་མི་100ལྷག་བཙན་ཁྲིད་བྱས་ཏེ། གྷ་ཟ་ལུང་གཤོང་དུ་ཁྲིད་ཡོད་པར་མ་ཟད། དེའི་ཁོངས་སུ་བུད་མེད་དང་ལོ་85ཡིན་པའི་རྒན་འཁོགས། ད་དུང་ལོ་ཆུང་བྱིས་པའང་བཙན་ཁྲིད་བྱས་ཡོད་པར་བཤད་འདུག། ཧ་མ་སི་དྲག་སྤྱོད་ཚོགས་པས་ཨི་ཟི་རལ་ལ་རྒོལ་རྡུང་བྱས་ནས་དམག་འཁྲུག་གི་རྒྱལ་ཁ་བླངས་ཡོད་པ་རེད་ཅེས་བཤད་འདུག། ཨི་ཟི་རལ་གྱིས་རྒོལ་ལན་སློག་ཆེད་གྷ་ཟ་ལུང་གཤོང་དུ་འཕུར་མདེལ་དང་འགས་རྫས་མང་པོ་འཕངས་ཏེ། མི་བརྒྱ་ཕྲག་མང་པོ་བསད་ཡོད་པ་རེད། ཨི་ཟི་རལ་གྱིས་ཧ་མ་སི་འཇིགས་སྐུལ་བ་མང་པོ་བཟུང་ཡོད་པའི་གནས་ཚུལ་ཡང་ཐོན་འདུག། ཉམས་ཞིབ་པས་བཤད་པ་ལྟར་ན། ད་ལྟ་ཨི་ཟི་རལ་གྱིས་གྷ་ཟ་ལུང་གཤོང་ལ་ས་ཐོག་ནས་དཔུང་འཇུག་བྱ་རྒྱུ་ཡིན་པའི་ཚོད་དཔག་བྱེད་བཞིན་པ་རེད། ཨ་ཧྥུ་ག་ནི་སི་ཐན་གྱི་ནུབ་ཕྱོགས་ས་ཁུལ་དུ་ས་ཡོམ་བྱུང་ནས་མི་སྟོང་ཕྲག་གཉིས་ལྷག་རྐྱེན་ལམ་དུ་ཕྱིན་ཡོད་པ་དང་། ཁ་སང་ཁང་ཁྱིམ་1000ལྷག་གཏོར་སྐྱོན་ཐེབས་ཡོད་པ་མཉམ་འབྲེལ་རྒྱལ་ཚོགས་ཀྱིས་བརྗོད་འདུག། ཨ་ཧྥུ་ག་ནི་སི་ཐན་གྱི་གཞུང་གི་མགྲིན་ཚབ་པས་བཤད་པ་ཡིན་ན། ས་ཡོམ་ཚད་རིམ་6ནས་3བར་བརྒྱབ་སྟེ། ཐོག་མར་ས་ཡོམ་བྱུང་བའི་རྗེས་སུ་ཡང་བསྐྱར་རླབས་ཤུགས་ཀྱང་ཆེན་པོ་བྱུང་ཡོད་པར་བཤད་འདུག། མི་ཤི་བའི་ཁ་གྲངས་ད་དུང་འཕར་ཉེན་ཡོད་པ་རེད། གཟའ་སྤེན་པའི་ཉིན་མོ་ས་ཡོམ་བྱུང་བའི་རྗེས་སུ་མྱུར་སྐྱོབ་པ་ཚོས་ས་རུད་རྡོ་རུད་འོག་ནས་མི་ཁ་ཤས་བསྐྱབས་ཐུབ་ཡོད་པ་རེད། ཐ་ལི་པན་གྱི་གཞུང་གི་ཛ་དྲག་མྱུར་སྐྱོབ་ལྷན་ཁང་གི་མགྲིན་ཚབ་པ་མོ་ཧལ་ཇན་ས་ཀི་ཡིས་གསར་འགོད་གསལ་བསྒྲགས་སྐབས་སུ་བཤད་པ་ཡིན་ན། ས་ཡོམ་གྱི་རྐྱེན་གྱིས་མི་2000ལྷག་རྐྱེན་ལམ་དུ་ཕྱིན་ཡོད་པ་དང་། 9000ལྷག་རྨས་ཡོད་པར་བཤད་པ་མ་ཟད། ད་ལྟ་ཁོང་ཚོས་རྒྱལ་ནང་དང་རྒྱལ་སྤྱིའི་མྱུར་སྐྱོབ་རུ་ཁག་མང་པོ་བཀོད་སྒྲིག་བྱས་ནས། གནོད་འཚེ་ཕོག་མཁན་རྣམས་ས་འོག་ནས་ལེན་ཐབས་བྱེད་ཀྱིན་ཡོད་ཅེས་བཤད་འདུག། ད་དུང་ཁོས་ཆུ་དང་གནས་སྐབས་སྡོད་ས་དང་ཁྲག་སྦྱིན་མཁོ་སྤྲོད་བྱེད་པ་སོགས་ས་གནས་སོ་སོ་ནས་གྲ་སྒྲིག་བྱེད་མུས་ཡིན་ཅེས་བཤད་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་རོགས་སྐྱོར་ལྷན་ཁང་གིས་ས་ཡོམ་གྱི་རྐྱེན་གྱིས་གྲོང་ཚོ་བརྒྱད་དང་ཁང་ཁྱིམ་1300རྩ་གཏོར་བཏང་ཡོད་པར་བཤད་དེ། རོགས་སྐྱོར་ཀྱང་གཏོང་འཆར་ཡོད་པ་རེད། غیر خوربه رسوندیم. ནེད་མོ་ཧ་མུ་ཌི་ཡིས་ད་ལྟ་ང་ཚོ་ཕྱིར་རང་ཁྱིམ་དུ་ལོག་དུས་གཅིག་ཀྱང་མ་ལྷག་པར་ཚང་མ་བྱེ་མར་གྱུར་འདུག། ང་ཚོས་ལྕགས་ཁམས་ཀྱིས་བརྐོས་ཏེ་ས་འོག་ཏུ་མནན་ཡོད་པའི་བུད་མེད་དང་བྱིས་པ་རྣམས་མྱུར་དུ་བསྐྱབས་པ་ཡིན། ང་ཚོའི་ས་ཆ་འདི་ནས་མི་20ནས་30ཙམ་ཞིག་ཤི་འདུག། ད་ལྟ་ང་ཚོ་གང་ཡང་ལྷག་མི་འདུག་ཅེས་གསར་འགོད་པར་བཤད་འདུག། نفر ما تلفات دادیم. ཉིན་ཤས་གོང་ལ་ཐའེ་ཝན་ལྷོ་ཕྱོགས་སུ་བྱུང་བའི་ཁུ་ནུ་ཟེར་བའི་མཚོ་རླུང་དྲག་པོ་དེ་ད་ལྟ་ཧང་ཀོང་གི་ཕྱོགས་སུ་འབྱོར་ནས། ཁ་སང་རླུང་ཤུགས་ཇེ་ཆེར་སོང་སྟེ། ཧང་ཀོང་གཞུང་གི་ངོས་ནས་ཆར་རླུང་དྲག་པོའི་ཉེན་བརྡ་མཐོ་ཤོས་དེ་བཏང་ཡོད་པ་རེད། ད་ལྟའི་ཆ་ལ་ས་ཉིལ་བ་དང་གཏོར་སྐྱོན་ཆེན་པོ་ཐེབས་པ་མཐོང་རྒྱུ་མི་འདུག། ཡིན་ན་ཡང་གནམ་གྲུ་དང་མེ་འཁོར། ས་འོག་འགྲིམ་འགྲུལ་སོགས་ཡོངས་སུ་མཚམས་འཇོག་བྱས་འདུག། གཞུང་འབྲེལ་གྱིས་གསལ་བསྒྲགས་སྤེལ་བ་ལྟར་ན། དེ་རིང་ད་དུང་མི་རྣམས་རང་གི་ཁང་ཁྱིམ་ནང་དུ་སྡོད་པ་ལས་ཕྱི་ལ་ཐོན་མི་ཉན་པའི་ཉེན་བརྡ་བཏང་འདུག། ད་ལོའི་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ཨི་རན་གྱི་བུད་མེད་ན་ཀེ་སི་མོ་ཧ་མོ་དེ་ལ་གོང་ས་མཆོག་གིས་འཚམས་འཕྲིན་དྲ་ལམ་དུ་སྤེལ་འདུག། ནོ་སྦེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་གིས་ད་ལོའི་ནོ་སྦེལ་ཞི་བདེའི་གཟེངས་རྟགས་དེ་ཨི་རན་གྱི་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་ལྕམ་ན་ཀེ་སི་མོ་ཧ་མོ་དེ་ལ་ཐོབ་ཡོད་པ་གསལ་བསྒྲགས་སྤེལ་ཡོད་པས། གོང་ས་མཆོག་གིས་བུད་མེད་ཀྱི་ཐོབ་ཐང་འདྲ་མཉམ་ཡོང་ཐབས་ལ་ན་ཀེ་སི་མོ་ཧ་མོ་དེ་ཡིས་དམིགས་བསལ་འགན་འཁུར་ཡོད་པར་བསྔགས་བརྗོད་གནང་སྟེ། ད་རེས་གཟེངས་རྟགས་འདི་བུད་མེད་ཅིག་ལ་ཐོབ་པ་འདིས། ང་རང་ཚོ་སྐྱེས་མ་ཐག་པ་ནས་བཟུང་མི་ཚེ་ཧྲིལ་བོའི་ནང་བུད་མེད་ཀྱི་གལ་གནད་ཆེ་བའི་རང་བཞིན་ལ་ངོས་འཛིན་ཐོབ་པ་དང་། འགྲོ་བ་མི་ཚང་མ་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་གནས་སྟངས་ཀྱི་ཐོག་ནས་འགྲོ་བ་མི་ཚང་མར་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་པའི་སྐོར་གསུང་འཕྲིན་དུ་འཁོད་འདུག། ན་ཀེ་སི་མོ་ཧ་མོ་དེ་ནི་ཨི་རན་ནང་གི་བུད་མེད་ཀྱི་ཐོབ་ཐང་དང་། བཙོན་པར་སྲོག་ཁྲིམས་གཅོད་རྒྱུ་འགོག་ཐབས་ཡོང་ཆེད་ལས་འགུལ་སྣ་ཚོགས་སྤེལ་མཁན་ཞིག་ཡིན་པས། ཨི་རན་གཞུང་གིས་ད་ལྟ་ཁོ་མོ་འཛིན་བཟུང་བྱས་ཡོད་པ་རེད། དེ་རིང་གཟའ་ཟླ་བའི་ཉིན་མོ་འདི་ནི་ཨ་མི་རི་ཀའི་ནང་དུ་ཁི་ལོམ་བ་སི་ཟེར་བའི་མི་དེ་ཐོག་མར་ཨ་མི་རི་ཀར་འབྱོར་ཏེ་ཨ་མི་རི་ཀའི་གླིང་དུ་སྙེག་པའི་དུས་དྲན་བྱེད་སྲོལ་ཡོད་པ་ལྟར་དུ། གཞུང་གི་ལས་ཁུངས་ཁག་སྒོ་བརྒྱབ་ནས་ཉིན་མོ་འདི་སྲུང་བརྩི་བྱེད་བཞིན་པ་རེད། ཡིན་ན་ཡང་གདོད་མའི་མི་རིགས་ཚོས་ཉིན་མོ་དེ་ནི་ཁོང་ཚོའི་ཆོས་ལུགས་བཙན་སྒྱུར་དང་མི་སེར་སྤེལ་ཡུལ་དུ་བསྒྱུར་བའི་ཉིན་མོ་ངན་པ་ཞིག་ལ་ངོས་འཛིན་བྱེད་བཞིན་པ་རེད། ཡིན་ན་ཡང་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་གདོད་མའི་མི་རིགས་ཚོ་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད། སྤྱི་ལོ་2021ལོ་ནས་བཟུང་དེ་རིང་གི་ཉིན་མོ་འདི་ནི་གདོད་མའི་མི་རིགས་ཀྱི་ཉིན་མོ་ངོས་འཛིན་བྱས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།